ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་སྐད་ཆ་བཤད་ཀྱི་བརྗོད་གཞི་གཙོ་བོ་རོ་དེ་ག་རེ་ཡིན་ལབ་ན། ཨ་ནི་ད་ཨབ་གྷ་ནི་སི་ཐན་གྱི་ད་ཆབ་སྲིད་ཀྱི་འགྱུར་བ་རེད། ཨ་ནི་ཨབ་གྷ་ནི་སི་ཐན་གྱི་ལས་དབང་དེ་དང་ཨ་ནི་ང་ཚོ་བོད་པ་གི་གང་ལྟར་དེ་ལས་དབང་དེ་གཉིས་བར་ལ་ཏིག་ཙམ་ག་རེ་ད་ཕན་ཚུན་ཕར་ཚུར་མཐུན་པའི་ཆ་ཡིན་ན་རེད། ཨ་ནི་ཕར་ཚུར་གང་ལྟར་ཏིག་ཙམ་འབྲེལ་བ་ག་རེ་ཅིག་ཡོད་ལབ་ནས་དེ་ག་ལ་ངས་དེ་རིང་བརྙན་ཐུང་དེ་བཟོ་ན་བསམ་སོང་རོ། ད་སྤྱིར་བཏང་ནས་ཁ་སང་སྔོན་མ་ང་རང་གི་འཆར་གཞི་འདྲ་བོ་བྱས་ཡོད་ན་ད་དེ་རིང་འདི་ལ་ད་དམག་ཆེན་དང་པོའི་སྐོར་ལ་བཤད་རོགས་བརྙན་ཐུང་དེ། ད་ཡིན་ན་ཡང་ཁ་སང་སྔོན་མ་ཡང་ད་ངས་བརྙན་ཐུང་བཞི་ཅིག་བཟོས་ཡོད་རེད། ད་དེ་གི་ཨབ་གྷ་ནི་སི་ཐན་གྱི་ལོ་རྒྱུས་སྒང་ནས་རེད། ཨ་ནི་ད་ད་ལྟའི་ཆར་ཨབ་གྷ་ནི་སི་ཐན་ནང་དེ་ཆབ་སྲིད་ཀྱི་འགྱུར་བ་རེད། གནས་སྟངས་ག་རེ་ཡོང་གི་ཡོད་ལབ་ནས་དེ་ལ་བརྙན་ཐུང་བཞི་ཅིག་བཟོས་ཡོད་རེད། ཨ་ནི་དེའི་བརྙན་ཐུང་གཟིགས་མཁན་ད་མང་པོ་ཅིག་ཡང་ང་ལ་ཁ་ལ་རུ་ད་དེ་དྲི་བ་ཅིག་སླེབས་འདུག་རོ། ད་དྲི་བ་དེ་ག་རེ་རེད་ལབ་ན། ཨ་ནི་ཨབ་གྷ་ནི་སི་ཐན་གྱི་ད་ལོ་རྒྱུས་སྒང་ནས་བཤད་ན་དེ་འདྲའི་གི་ཆབ་སྲིད་འགྱུར་བ་མང་པོ་ཞིག་སླེབས་རེད། ཨ་ནི་ད་ལྟའི་གི་གནས་སྟངས་དེ་གཅིག་རེད། ཨ་ནི་ང་ཚོ་བོད་པ་ཡིན་ན་ད་གང་ལྟར་དེ་ད་ཆབ་སྲིད་ཀྱི་ད་འགྱུར་བ་མང་པོ་ཞིག་སླེབས་རེད། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གི་ད་དཀའ་ངལ་ཆེ་བོ་ཞིག་འཕྲད་བསྡད་རེད་བ། འོ་ད་དེ་གཉིས་བར་ལ་ཏིག་ཙམ་འདྲ་བའི་ཆ་དང་དེ་གཉིས་བར་ལ་ད་དེ་འདྲའི་གི་ཡང་ཏིག་ཙམ་ག་ལ་འབྲེལ་བ་ཞིག་ག་རེ་ཡོད་རེད་ལབ་ནས་དེ་འདྲ་ཅིག་སྐད་ཆ་ཅིག་དྲི་གི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ང་དེ་རིང་འདི་ལ་བརྙན་ཐུང་དེ་ད་དམག་ཆེན་དང་པོ་དེ་རྗེས་ལ་ཟེར་ན་བསམ་སོང་རོ། ད་དེ་ད་ཨབ་གྷ་ནི་སི་ཐན་གྱི་ལས་དབང་དེ་དང་ཨ་ནི་ང་ཚོ་བོད་པ་གི་ལས་དབང་དེ་ལ་ད་ཕན་ཚུན་ཕར་ཚུར་མཐུན་པའི་ཆ་ག་རེ་རེད་ལབ་ནས་འདི་ག་ལ་བརྙན་ཐུང་དེ་བཟོ་ན་བསམ་སོང་། ད་དེ་བཟོ་གི་རྒྱུ་མཚན་ག་པར་ཐུག་འདུག་ལབ་ན། ཨ་ནི་ཁ་སང་སྔོན་མ་ད་ངས་ཨབ་གྷ་ནི་སི་ཐན་སྒང་ལ་དེ་འདྲ་བརྙན་ཐུང་ཞིག་བཟོས། ཨ་ནི་ད་དེ་ལྟ་མཁན་ཞིག་ཡིན་པ་ན་ད་ཨབ་གྷ་ནི་སི་ཐན་ལབ་མཁན་དེ་ཡང་སྙིང་ག་འདྲ་ཞིག་ཡིན་མིན་ག་ལ་གང་འཚམ་ཅིག་ད་ཀླད་པ་ནང་སླེབས་ཀྱི་བསམ་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྕགས་བཏང་མ་སོང་ན་ཁོ་ཚ་ཐོག་ལ་བརྡུངས་ན་ཡག་རོ། དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་ཨབ་གྷ་ནི་སི་ཐན་གྱི་ལས་དབང་དང་ཨ་ནི་ང་ཚོ་བོད་པ་གི་ལས་དབང་དེ་ལ་ད་ཕན་ཚུན་ཕར་འདྲ་བའི་ཆ་ག་རེ་ལབ་ནས་དེ་བརྙན་ཐུང་དེ་བཟོས་ཡིན་རོ། ཨ་ནི་ད་ངས་བརྙན་ཐུང་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་དེ་འདྲ་ཡང་གསར་པ་དེ་འདྲ་ཡིན་པ་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། ལའིཀ་ཤེར་བྱེད་རོགས་བྱེད་རོགས། ད་དེ་ཏིག་ཙམ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་ཡུ་ཊུབ་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ཨབ་གྷ་ནི་སི་ཐན་གྱི་ལས་དབང་དང་ཨ་ནི་ང་ཚོ་བོད་པ་གི་ལས་དབང་དེ་ལ་འདྲ་བའི་ཆ་ག་རེ་ཡིན་ལབ་རེད། ད་དང་པོ་དེ་ང་ཚོ་འདི་འགོ་ཚུགས་ལ་ང་ཚོ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་འཛམ་གླིང་འདིའི་ནང་ལོགས་ལ་གང་ལྟར་རྒྱལ་ཁབ་ཆུང་ཆུང་མང་པོ་ཞིག་ཨ་ནི་རྒྱལ་ཁབ་གང་ལྟར་མང་པོ་ཞིག་གང་ལྟར་སྟོབས་ཆེན་རྒྱལ་ཁབ་དེ་ཚོ་གིས་རྟག་པར་རེ་བཞིན་བེད་སྤྱོད་བཏང་ས་རེད་བ། ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་ཚོས་རྟག་པར་རེ་བཞིན་ད་ཆབ་སྲིད་རྩེད་ས་རེད་བ། དེ་འདྲའི་སྡིངས་ཆ་ཞིག་ཆགས་འགྲོ་རེད་བ། དེ་རྒྱལ་ཁབ་མང་པོ་ཞིག་ད་དེའི་ནང་ནས་ངས་མིང་ཁ་ཤས་ཤིག་བསྟན་པ་ཡིན་ན། ཨབ་གྷ་ནི་སི་ཐན། ད་དེ་ནི་ང་ཚོ་གི་བརྗོད་གཞི་གཙོ་བོ་དེ། ཨ་ནི་བོད་པ། ཨ་ནི་ཐའེ་ཝན། ཨ་ནི་ད་ལྟ་དེ་ཡུ་རོབ་དང་ད་ལྟ་དེ་གི་ག་རེ་ཟེར་ར་ཤི་ཡའི་དཀྱིལ་མ་དེ་ལ་ཡང་ཡུཀ་རེན་ལབ་མཁན་རྒྱལ་ཁབ་ཞིག་རེད་བ། ད་དེ་ཚོ་ངས་མིང་བསྟན་པ་ཙམ་ཞིག་རེད་བ། ད་སྤྱིར་བཏང་གི་རྒྱལ་ཁབ་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་སྟོབས་ཆེན་རྒྱལ་ཁབ་རྟག་པར་རེ་བཞིན་བེད་སྤྱོད་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ང་ཚོ་བོད་པ་དང་ད་ཨབ་གྷ་ནི་སི་ཐན་གཉིས་ལ་འདྲ་བའི་ཆ་གཅིག་དེ་ཡོད་རེད་བ། ག་དུས་ཡིན་ན་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་རྙོག་དྲ་བཤད་ས་དང་ཨ་ནི་ཁོང་ཚོ་ཕར་ཚུར་ཁོ་རང་ཚོ་དབང་ཆ་འགྲན་བསྡུར་བྱེད་སྐབས་སུ་ཨ་ནི་དཀྱིལ་མ་དེ་ལ་རྟག་པར་རེ་བཞིན་ཚུད་འགྲོ་མཁན་དང་དཀྱིལ་མ་དེ་ལ་རྟག་པར་རེ་བཞིན་བེད་སྤྱོད་བྱེད་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་ཡོད་རེད་བ། དང་པོ་དེ་ཆགས་ཡོད་རེད་བ། ཨ་ནི་ད་གཉིས་པ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ཨབ་གྷ་ནི་སི་ཐན་དང་ང་ཚོ་བོད་པ་གཉིས་ལ་འདྲ་བའི་ཆ་ཅིག་ག་རེ་ལབ་ན། ད་ང་ཚོ་ཁ་ལོ་ད་དེ་ལོ་རྒྱུས་ཅིག་ནས་འགོ་བཙུགས་ཡ་རེད། ད་ལོ་རྒྱུས་དེ་ག་རེ་འགོ་བཙུགས་ལབ་ན། ཨ་ནི་དུས་རབས་18ཀྱི་མཇུག་དང་ཨ་ནི་དུས་རབས་19ད་འགོ་བཙུགས་སའི་སྐབས་སུ་འགྲོ་རེད་བ། ད་དུས་རབས་18ཀྱི་མཇུག་དང་ཨ་ནི་དུས་རབས་19འགོ་བཙུགས་སའི་སྐབས་སུ་ཨ་ནི་ང་ཚོ་གི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་གནས་སྟངས་ག་རེ་ཅིག་རེད། ཆབ་སྲིད་ཀྱི་གནས་སྟངས་ག་རེ་རེད། ད་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་གནས་སྟངས་ག་རེ་ཆགས་ཟེར་ན། དེའི་སྐབས་སུ་དམག་ཆེན་དང་པོ་རྒྱག་འགྲོ་རྒྱག་འགྲོ་བྱེད་པའི་སྐབས་སུ་དེ་རེད་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ད་དེ་འདྲ་སོང་ཙང་དེའི་སྐབས་སུ་དམག་ཆེན་དང་པོ་མ་བརྒྱབ་སྔོན་ལ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་སུ་སུ་རེད། ཨ་ནི་རེད་བ། ཨ་ནི་སྟོབས་ཆེན་རྒྱལ་ཁབ་དེ་ཚོའི་ནང་ལས་ད་དེ་ག་རེ་ཟ། བོད་དང་ཨ་ནི་ཨབ་གྷ་ནི་སི་ཐན་གྱི་འབྲེལ་བ་ཡོད་རྒྱུ་སྟོབས་ཆེན་རྒྱལ་ཁབ་ག་རེ་ག་རེ་རེད་ལབ་མཁན་དེ་འགོ་ཚུགས་ཡོད་རེད། ད་དེའི་སྐབས་སུ་སྟོབས་ཆེན་རྒྱལ་ཁབ་མང་ཆེ་ཞིག་ཁོ་ར་ཟེར་ན་ད་ཡུ་རོབ་ནང་ལ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་དེ་དབྱིན་ཇི་གཅིག་རེད། ཨ་ནི་འཇར་མ་ནི་གཅིག་རེད། ཨ་ནི་ད་ཨོ་སི་ཀྲི་ཡ་ཧང་ག་རི་ཡ་ལབ་མཁན་རྒྱལ་ཁབ་གཅིག་ཡོད་རེད། ཨ་ནི་ད་ག་རེ་ཟ། ཧྥ་རན་སི་དེ་ཚོ་ཆགས་ཀྱི་རེད་བ། ད་ལྟ་དེ་གི་སྟོབས་ཆེན་རྒྱལ་ཁབ། ཨ་ནི་ད་ཕྱི་ལོགས་ནས་བྱས་ན་ཨ་རི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་ཨོ་ཊོ་མན་ཨེམ་པ་ཡར་ལབ་མཁན་ཅིག་ཡོད་རེད་བ། ད་ད་ལྟའི་ཆ་ན་ཏར་ཀི་ལབ་མཁན་རྒྱལ་ཁབ་དེ་རེད་བ། ཨ་ནི་ད་ར་ཤི་ཡ་དེ་རྒྱལ་ཁབ་དེ་ད་ད་སྟོབས་ཆེན་རྒྱལ་ཁབ་སྟོབས་ཆེ་ཤོས་དེ་རེད་དེ་སྐབས་སུ་རེད་བ། དཔེར་ན་ཆ་ན་ང་ཚོ་དབྱིན་ཇི་སྐད་ནས་ཞུས་པ་ན། ད་ལྟ་British Empire ལབ་ཀྱི་རེད་བ། ད་Empire ལབ་ན་རྒྱལ་པོ་ལབ་ཀྱི་རེད་བ། ཨ་ནི་French Empire ལབ་ཀྱི་རེད་བ། ད་ཧྥ་རན་སི་རྒྱལ་པོ་རེད་བ། ཨ་ནི་ད་ལྟ་དེ་ག་རེ་ཟ། Germany Empire ལབ་ཀྱི་རེད་བ། ཨ་ནི་Ottoman Empire། ཨ་ནི་Russian Empire ལབ་མཁན་དེ་ཚོ་ཆགས་ཀྱི་རེད་བ། ཨ་ནི་Austria Hungary Empire། ཨ་ནི་ཅིག་ཨ་རི་ཆགས་རེད་བ། ད་དོ་དེའི་སྐབས་སུ་དེའི་རྒྱལ་ཁབ་དེ་ཚོ་གང་ལྟར་ད་སྟོབས་ཆེ་ཤོས་དེ་ཆགས་ཀྱི་རེད་བ། ཨ་ནི་བོད་པ་དང་ཨབ་གྷ་ནི་སི་ཐན་ལ་ད་འབྲེལ་བ་ཤུགས་ཆེ་ཤོས་སུ་ཡོད་ལབ་ན། དབྱིན་ཇི་དང་ར་ཤི་ཡ་གཉིས་ཆགས་ཀྱི་ཡོད་རེད། ད་འདི་གང་འདྲ་ཆགས་ཀྱི་ལབ་ན་ཨ་ནི། དུས་རབས་18 དང་19 དེ་ཚོའི་སྐབས་སུ་ཨེ་ཤི་ཡའི་ནང་ལ་ལྟ་བ་ཡིན་ན་རྒྱ་གར་ལབ་མཁན་དེ་སུ་ཡིས་ཟ་ལབ་ན་དབྱིན་ཇི་གིས་ཟ་ཡ། ད་དེ་ང་ཚོ་ཚང་མ་མགོ་ཚོས་ཡོད་རེད་བ། ཨ་ནི་དེའི་སྐབས་སུ་རྒྱ་གར་ལབ་མཁན་དེ། དཔེར་ན་ཆ་ད་ལྟའི་ཆ་ལ་ང་ཚོ་ཡི་པ་ཀི་སི་ཐན་དང་བང་ལ་དེ་ཤི་ལབ་མཁན་དེའི་སྐབས་སུ་དེ་འདྲ་མིང་ཡང་ཡོད་མ་རེད། དེ་འདྲ་རྒྱལ་ཁབ་ཅིག་ཡོད་མ་རེད། དེའི་སྐབས་སུ་པ་ཀི་སི་ཐན་དང་བང་ལ་དེ་ཤི་གཉིས་ཆ་རྒྱ་གར་ནང་ལ་ཡོད་རེད་བ། ཨ་ནི་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་པ་ཀི་སི་ཐན་དང་ད་ལྟ་ཨབ་གྷ་ནི་སི་ཐན་གྱི་ས་མཚམས་ཅིག་ཡོད་རེད་བ། ད་ཁོ་གཉིས་དེང་སང་ད་ལྟ་ཕར་ཚུར་ས་མཚམས་འབྲེལ་བ་ཡོད་རེད་བ། ད་དེའི་ས་མཚམས་དེ་དེའི་སྐབས་སུ་རྒྱ་གར་དང་ཨབ་གྷ་ནི་སི་ཐན་གྱི་ས་མཚམས་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་ག་རེ་ཡིན་ན་དེའི་སྐབས་སུ་པ་ཀི་སི་ཐན་ལབ་མཁན་དེ་རྒྱ་གར་འོག་ལ་ཡོད་རེད་བ། ཨ་ནི་ཨབ་གྷ་ནི་སི་ཐན་གྱི་སྒང་ལ་རྒྱལ་ཁབ་ག་རེ་ཟེར་ན་དེ་ཡ་རེད། ད་ཨིན་ཇི་སྐད་ནས་བཤད་ན་སེན་ཊྲལ་ཨེ་ཤི་ཡ་ལབ་རེད་བ། ད་ང་ཚོ་བོད་སྐད་ནས་བཤད་ན་ཨེ་ཤི་ཡ་དཀྱིལ་མ་ལབ་ཀྱི་རེད་བ། དེའི་ནང་ན་རྒྱལ་ཁབ་སུ་སུ་ཡོད་ལབ་ན་དེ་ཡ་རེད། ད་དེ་ཏཱ་ཇི་ཀི་སི་ཐན། ཨ་ནི་ཨུས་པ་ཀི་སི་ཐན། ཨ་ནི་ཀིར་གི་སི་ཐན། ཨ་ནི་ག་རེ་ཟེར་དེ། ཁ་ཛ་ཁ་སི་ཐན་ལབ་མཁན་དེ་རིགས་རྒྱལ་ཁབ་ལྔ་དྲུག་ཅིག་ཡོད་རེད་བ། ཨ་ནི་དེའི་སྐབས་སུ་ད་སེན་ཊྲལ་ཨེ་ཤི་ཡའི་ནང་ལོགས་ལ་ད་དེ་གི་ར་ཤི་ཡའི་ཤུགས་རྐྱེན་ཞེ་པོ་སླེབས་ཀྱི་རེད། ད་སེན་ཊྲལ་ཨེ་ཤི་ཡ་མང་ཆེ་ར་ཤི་ཡས་ཟ་ཡོང་གི་རེད་བ། ར་ཤི་ཡན་ཨེམ་པ་ཡར་ཡིས་ཟ་ཡོང་གི་རེད་བ། ཨ་ནི་དེའི་སྐབས་སུ་ད་རུང་སྐད་ཆ་ཞིག་ག་རེ་སླེབས་རེད་ཟེར་ན། ར་ཤི་ཡའི་ངོས་ནས་རྒྱ་གར་ཟ་ཡ་གི་ཐབས་ཤེས་བྱེད་འདུག་ལབ་མཁན་དེ་འདྲ་ཅིག་སྐད་ཆ་ཞིག་ད་འགྲོ་གི་ཡོད་རེད་བ། ཨ་ནི་རྒྱ་གར་དེ་ཅིག་ཟ་བ་ཡིན་ན་དེ་ཐད་ཀར་དབྱིན་ཇི་ལ་གྱོང་ཞེ་པོ་རག་གི་ལ། ཨ་ནི་དམིགས་བསལ་གྱི་དབྱིན་ཇི་ལ་འཇིགས་སྣང་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་ག་འདྲ་རེད་ན་དེའི་སྐབས་སུ་དབྱིན་ཇི་ངོས་ནས་ད་དེ་གི་འཛམ་གླིང་ནང་རྒྱལ་ཁབ་མང་པོ་ཞིག་དབྱིན་ཇིའི་འོག་ལ་ཡོད་རེད། དཔེར་ན་ཨ་ཧྥི་རི་ཀ་ལུང་པ་མང་པོ་ཞིག་དབྱིན་ཇིའི་འོག་ལ་ཡོད་རེད། ཨ་ནི་ཨེ་ཤི་ཡའི་ནང་ལ་མང་པོ་ཞིག་དབྱིན་ཇིའི་འོག་ལ་ཡོད་རེད་བ། ད་ལུང་པ་དེ་ཚོའི་ནང་ནས་གལ་ཆེ་ཤོས་དང་ལུང་པ་གཙོ་ཆེ་ཤོས་དེ་ཚོ་གང་ཆགས་རེད་ཟེར་ན་འདི་ཆགས་ཡོད། ད་དེ་རྒྱ་གར་དེ་ཆགས་ཀྱི་ག་རེ་ཟེར་ན། རྒྱ་གར་དེ་ས་ཆ་རྒྱ་ཆེ་བོ་རེད། ཨ་ནི་རང་བྱུང་གི་ཐོན་ཁུངས་ཡག་པོ་རེད། ཨ་ནི་གང་ལྟར་ད་དབྱིན་ཇི་གི་པེ་ཤག་བསགས་ས་ཡིན་ན་མིན་ན་ཅིག་ད་རྒྱ་གར་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ས་ཆ་གལ་ཆེ་བོ་ཞིག་ར་ཤི་ཡ་འོག་ལ་ཤོར་ར་ཡིན་ན་དབྱིན་ཇི་ལ་དཔེ་གྱོང་རག་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ལམ་སང་དབྱིན་ཇིས་ག་རེ་བྱེད་འགོ་བཙུགས་ཟེར་ན་ཨབ་གྷ་ནི་སི་ཐན་དེ་ཟ་ཡ་འགོ་བཙུགས་རེད་བ། ཨབ་གྷ་ནི་སི་ཐན་དེ་ཟ་ཚར་ར་ཡིན་ན་ཨ་ནི། ད་ར་ཤི་ཡའི་སྒང་ནས་སེན་ཊྲལ་ཨེ་ཤི་ཡ་ཟ་གི་རེད་བ། ཨ་ནི་སེན་ཊྲལ་ཨེ་ཤི་ཡའི་རྗེས་ལ་ཨབ་གྷ་ནི་སི་ཐན་སླེབས་ཀྱི་རེད་བ། ཨ་ནི་ཨབ་གྷ་ནི་སི་ཐན་དེ་ར་ཤི་ཡས་ཟ་བ་ནི་ཐད་ཀར་ཚུར་རྒྱ་གར་ལ་འཇིགས་པ་ད་ག་ལ་ད་དེ་འཇིགས་སྣང་དེ་སླེབས་ཀྱི་རེད་བ། དེ་མ་ཡོང་བའི་ཆེད་དུ་ཨ་ནི་དབྱིན་ཇི་གིས་ད་ཨབ་གྷ་ནི་སི་ཐན་དེ་ཟ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཆབ་སྲིད་ག་རེ་སླེབས་ར་འདི་སླེབས། ད་ང་ཚོ་ཡི་འཛམ་གླིང་ཧིས་ཊོ་རི་ནང་ལ་ཡར་ག་རེ་ཟེར་གྷི་རེཊ་གེམ་ལབ་ཀྱི་རེད་བ། གྷི་རེཊ་གེམ་ལབ་མཁན་དེ་སུ་མཉམ་རྩེད་ལབ་ན། ད་ར་ཤི་ཡ་དང་དབྱིན་ཇི་གཉིས་བར་ལ་རྩེད་རེད་བ། དེ་གེམ་རྩེད་ས་དེ་ཡིན་ན་མིན་ན་ཐང་འདྲ་བོ་དེ་ག་བ་རེད་ཟེར་ན། ཨབ་གྷ་ནི་སི་ཐན་ཆགས་རེད་བ། དཔེར་ན་བྱས་ན་ད་དེ་པར་ནང་ལ་ག་རེ་བསྟན་ཡ་ལ་དེ་རེད། ད་དཀྱིལ་མ་དེ་ལ་ད་མི་ཞིག་འདུག་བ། མི་དེ་ག་རེ་ཟེར་ཨབ་གྷ་ནི་སི་ཐན་རེད། ཨ་ནི་ཕར་ཕྱོགས་ས་ལ་སེང་གེ་དང་དོམ་དེ་ར་ཤི་ཡ་དང་དེ་ཆགས་རེད། ག་རེ་ཟེར་དེ། ད་དེ་ཆགས་དབྱིན་ཇི་གཉིས་ཆགས་རེད་བ། ད་ཁོ་གཉིས་ཀྱི་རྡོག་རྡོག་ཁོ་རང་གཉིས་ཀྱི་ཆབ་སྲིད་དགོས་མཁོ་དང་ཨ་ནི་ཁོ་རང་གཉིས་ཀྱི་ག་རེ་ཟེར་དེ་གི་ད་དམིགས་ཡུལ་དེ་འདྲ་མང་པོ་ཞིག་ཆེད་དུ་ཨ་ནི་དེ་ཨབ་གྷ་ནི་སི་ཐན་དཀྱིལ་མ་དེ་ལ་ཆབ་སྲིད་རྩེད་དེ་འདྲ་ཆགས་ཚར་རེད་བ། ད་རྡོག་རྡོག་ཁོ་ཚོ་གི་ཨབ་གྷ་ནི་སི་ཐན་ནས་བེད་སྤྱོད་བཏང་གི་རེད་བ། ཨ་ནི་དཔེར་ན་ཆ་དེའི་སྐབས་སུ་དབྱིན་ཇི་གིས་ཨབ་གྷ་ནི་སི་ཐན་ཐེངས་མ་གཉིས་གསུམ་ཅིག་ག་འདྲ་ཟ་ཡ་དེ་གནད་འགག་ཆགས་རེད་བ། ད་རྗེས་ལ་གང་ལྟར་དབྱིན་ཇི་དང་ར་ཤི་ཡ་གཉིས་དེ་གང་ལྟར་ཆིངས་ཡིག་བཞག་བྱས་པ་ནི་ག་རེ་ཟེར་དེ། ད་ར་ཤི་ཡའི་ངོས་ནས་ཁས་ལེན་ད་ཨབ་གྷ་ནི་སི་ཐན་དེ་ཕར་དབྱིན་ཇི་ལ་སྤྲད་དགོས། ད་ཨབ་གྷ་ནི་སི་ཐན་གྱི་ད་ཕྱི་སྲིད་ཀྱི་ལས་ཀ་ཡིན་ན་ར་ནི་ཕྱི་སྲིད་ཀྱི་དེ་ནི་ཕར་ཚུར་གང་ལྟར་ཚོང་རྒྱག་ཡ་དང་ནི་གང་ལྟར་ཕྱིའི་རྒྱལ་ཁབ་འབྲེལ་བ་བྱེད་ཚང་མ་ད་དེ་གི་དབྱིན་ཇི་གིས་བྱེད་དེ་འདྲ་ཅིག་ད་ར་ཤི་ཡའི་ངོས་ནས་ཁས་ལེན་རེད་བ། ཨ་ནི་དེ་རྗེས་ལ་ད་དེ་གི་གྷི་རེཊ་གེམ་ཡིན་ན་ར་ཨ་ནི་དེ་གི་ཆབ་སྲིད་ཀྱི་རྩེད་ཀྱི་ད་ག་རེ་སྡིངས་ཆ་འདྲ་བོ་དེ་ག་བ་འགྱུར་བ་འགྲོ་ར་ཟེར་ན། ད་ཕར་བོད་དང་འགྱུར་བ་འགྲོ་རེད་བ། བོད། ཨ་ནི་མོང་གོ་ལི་ཡ་ཨ་ནི་ད་རྒྱ་ནག་དེ་གཉིས་ལ་འགྱུར་བ་འགྲོ་རེད་བ། ད་ཁོ་ཚོ་གིས་ད་ལྟ་ཨབ་གྷ་ནི་སི་ཐན་རྩེད་དེ་གཅིག་པ་གཅིག་རྐྱང་ད་བོད་ནང་རྩེད་འགོ་བཙུགས་རེད་བ། བོད་ནང་རྩེད་ཡ་ག་འདྲ་སེ་འགོ་བཙུགས་ལབ་ན་དེ་རེད། དེ་སྐབས་སུ་ད་ག་རེ་ཟེར་ང་ཚོ་ཡི་ད་བོད་ནང་ལ་ཟེར་ན་གོང་ས་སྐུ་ཕྲེང་13པ་དེ་ཚོ་ཆགས་ཀྱི་རེད་བ། ཨ་ནི་དེ་སྐབས་སུ་རྒྱ་ནག་ལ་དེ་རེད། ད་མན་ཇུ་གོང་མ་དེ་རེད་བ། ད་དེ་སྐབས་སུ་ག་རེ་ཟེར་ན་ད། བོད་དང་རྒྱ་གར་ལབ་མཁན་དེ་ཡང་ས་མཚམས་འཁེལ་གྱི་ཡོད་རེད་བ། ཁོ་གཉིས་བར་ལ་དེ་ས་མཚམས་ཀྱི་དེ་འབྲེལ་བ་དེ་ཡོད་རེད་བ། ཨ་ནི་བོད་ནང་ལ་དེ་ར་ཤི་ཡ་དེ་ཤུགས་རྐྱེན་ཞེ་པོ་སླེབས་བྱུང་། ཨ་ནི་ར་ཤི་ཡ་ཡང་ཚུར་རྒྱ་གར་ཟ་ཡ་དེ་རྙོག་དྲ་ཆགས་ཡོད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ད་དེ་དབྱིན་ཇིའི་ངོས་ནས་ཡང་ཕར་བོད་ནང་ལ་ཕར་གང་ལྟར་དེ་འདྲ་ག་རེ་ཟེར། ད་ཚོང་རྒྱག་ག་འགྲོ་ཡ་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་ཅིག་ཁོ་རང་འབྲེལ་བ་མང་པོ་ཞིག་ཆགས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བོད་པ་ལབ་མཁན་དེ་རང་བཙན་རྒྱལ་ཁབ་ཡིན་ད། ཨ་ནི་བོད་ལབ་མཁན་དེ་ཡང་སྙིང་གི་གནས་སྟངས་གང་འདྲ་ཅིག་ཡིན་མིན་སྒང་ལ་ད་ཕྱིའི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དང་པོ་སྐད་ཆ་བཤད་མཁན་དེ་ར་ཤི་ཡ་དང་དེ་ཆགས་ཀྱི་རེད། ད་དེ་དབྱིན་ཇི་གཉིས་ཆགས་ཀྱི་རེད་བ། ཁོ་གཉིས་ཀྱིས་ད་ལྟ་ཐག་ཚང་མ་བཅད་ཚར། ད་རྡོག་རྡོག་བོད་ལབ་མཁན་རང་བཙན་རྒྱལ་ཁབ་ཡིན་དང་མིན་རེད་བ། དཔེར་ན་ཆ་དེའི་སྐབས་སུ་ཁོང་ཚོ་གི་ཆབ་སྲིད་ཀྱི་ཚིག་ཅིག་བོད་ནང་ལ་འགྲེལ་བཤད་བརྒྱབ་པ་རེད་བ། ད་བོད་ལབ་མཁན་དེ་འདྲ་ཡིན་ས་རེད་ལ། དེ་མིན་ག་རེ་ཟེར་ན། སུ་ཛ་རན་ཊི་ལབ་རེད་བ། ད་དེ་པོ་ལི་ཊི་ཀལ་ཊརམ་རེད་བ། ཆབ་སྲིད་ཀྱི་ཚིག་སུ་ཛ་རན་ཊི་ལབ་ན་ག་རེ་ལབ་རེད་ཟེར་ན། ནང་ལོགས་ཚང་མ་དེ་ད་ནང་གི་སྲིད་ཚང་མ་བོད་པ་རང་གིས་བྱེད་འདུག་ལབ་རེད་བ། ཕྱི་ལོགས་ཀྱི་ད་གང་ལྟར་དེ་འདྲ་གི་འཛིན་སྐྱོང་བ་ན་ཕྱི་ལོགས་ཀྱི་ད་དེ་དབང་ཆ་དེ་གཅིག་པོ་རྒྱ་ནག་ལ་འདུག་ལབ་མཁན་དེ་འདྲ་སྐད་ཆ་བཤད་རེད་བ། ད་ཁོ་གཉིས་ཀྱིས་དེ་སྐད་ཆ་དེ་བཤད་བཤད་རེད་བ། ད་རྡོག་རྡོག་ཁོ་གཉིས་ཀྱིས་ཐག་བཅད་ཚར་རེད་བ། དཔེར་ན་ཆ་བཞག་ན་འདིའི་སྐབས་སུ་ན་དབྱིན་ཇི་གི་ཁྱད་མཚར་ཞེ་པོ་དེ་བྱས། དབྱིན་ཇི་ག་རེ་ཟེར་ན་རྦད་དེ་བོད་ནང་ལ་ཚོང་རྒྱག་ག་ཡོང་སྐབས་སུ་དང་པོ་ལམ་སང་བོད་གཞུང་དང་འབྲེལ་བ་མ་བྱས་རྦད་དེ་མན་ཇུ་གོང་མ་ལ་འབྲེལ་བ་བྱས། རྡོག་རྡོག་མན་ཇུ་གོང་མ་བརྒྱུད་བྱས་ཨ་ནི་བོད་ནང་ལ་འགྲོ་ཡ་ཐབས་ཤེས་བཏང་ཡོད་རེད་བ། རྡོག་རྡོག་ག་རེ་དབྱིན་ཇི་ག་རེ་བསམ་གྱི་རེད་ཟེར་ན་བོད་དེ་མན་ཇུ་གི་འོག་ལ་རེད་བསམ་པའི་དེ་འདྲའི་བསམ་བློ་ཞིག་ཁུར་བྱས་མན་ཇུ་གོང་མ་ལ་འབྲེལ་བ་བྱས་གནད་འགག་བྱུང་ཡོད་རེད་བ། ད་ཡིན་ན་འདིའི་སྐབས་སུ་བོད་པ་གིས་བཏང་གི་ཁོ་རང་ཡོད་མ་རེད། ད་འདི་མན་ཇུ་གོང་མ་གིས་གང་ལྟར་དེ་འདྲ་གི་ག་རེ་ད་ཐོབ་ཐང་སྤྲད་རྒྱུ་གི་ཡིག་དེ་འདྲ་ཁུར་ནས་དབྱིན་ཇི་ཚུར་འཛུལ་ག་ཡོང་ན་བོད་པ་གིས་རྩ་བ་ཉིད་ནས་བཏང་གི་ཡོད་མ་རེད། དེ་འདྲའི་གནས་སྟངས་ཤིག་བྱུང་རེད་དེ་སྐབས་སུ་རེད་བ། ད་དེ་སྐབས་སུ་ར་ཤི་ཡ་གི་གཞུང་དེ་སུ་རེད་ཟེར་ན་ད་དེ་རེད། ཛར་གཞུང་ལབ་མཁན་དེ་ཛར་གོ་ཝར་མེན་ཊ་ལབ་རེད། ད་རྒྱལ་པོ་དེ་རེད་བ། དེ་སྐབས་སུ་ར་ཤི་ཡ་དང་ད་ལྟ་ང་ཚོ་བོད་པ་ད་དེ་ག་རེ་ཟ། ད་ང་ཚོ་ག་རེ་ལབ་ད་བཀའ་ཤག་ལབ་རེད་བ། ཨ་ནི་ང་ཚོ་བོད་གཞུང་གཉིས་བར་ལ་འབྲེལ་བ་ག་ལ་གང་འཚམ་ཡག་པོ་བྱས་རེད་བ། ཨ་ནི་དེ་སྐབས་སུ་དབྱིན་ཇི་དོགས་པ་ཟ། ག་དོགས་པ་ཟ་ཟེར་ན་ད་བོད་གཞུང་དེ་དང་ར་ཤི་ཡ་གཉིས་འབྲེལ་བ་ཞེ་པོ་ཆགས་ན་མཐའ་མ་དེ་ལ། ར་ཤི་ཡའི་ངོས་ནས་བོད་བརྒྱུད་བྱས་ད་རྒྱ་གར་དང་དེ་འདྲ་ཟ་ཡའི་ཉེན་ཁ་ད་རྒྱ་ནག་ཚང་མ་ཟ་འོང་བསམ་སེ་སེམས་ཁྲལ་ཡོད་རེད་བ། དེ་འདྲ་སོང་ཙང་1904་ལ་ད་དེ་གི་དབྱིན་ཇི་གི་དམག་དེ་ལ་སླེབས་རོ། ཡང་ཧས་པེན་ལབ་མཁན་དེ་ག་རེ་ཟ་དེ་བོད་ནང་སླེབས་རོ། ད་དེ་དམག་དེ་ཡོང་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་འདི་རེད། ད་བོད་ཀྱི་ད་དེ་ར་ཤི་ཡ་མཉམ་དུ་འབྲེལ་བ་ཞེ་པོ་ཅིག་བྱས་དེ་ཚོ་དབྱིན་ཇི་དོགས་པ་ཟ་ནི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བོད་ནང་ལ་དམག་བརྒྱབ། ཨ་ནི་བོད་པ་གང་ལྟར་ད་ལྷ་ས་བར་དུ་སླེབས། ཨ་ནི་གང་ལྟར་དེ་གོང་ས་སྐུ་ཕྲེང་13་པ་དེ་ག་ས་དེ། རྒྱ་ནག་དེ་ཚོ་ལ་བྲོས་འགྲོ་ཡ་དེ་འདྲ་ཅིག་ད་མོང་གོ་ལི་ནས་ད་ཅིག་བྲོས་འགྲོ་ར་གནས་སྟངས་བྱུང་བ་རེད་དེ་སྐབས་སུ་རེད་བ། ཨ་ནི་གང་ལྟར་དེའི་རྗེས་ལ་ད་དེ་གི་ད་བོད་ཤོར་ཚར་རྗེས་ལ་ཁོ་ཚོ་ཆིངས་ཡིག་ཅིག་བཞག་རེད་བ། ཨ་ནི་དེ་ཆིངས་ཡིག་དེ་ལ་གང་ལྟར་རྦད་དེ་བོད་པ་ངོས་ནས་ད་དེ་ག་རེ་ཟ་ད་ཕྱིའི་རྒྱལ་ཁབ་སུ་མཉམ་དུ་ཡང་འབྲེལ་བ་བྱེད་ཆོག་གི་མ་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་རེད། ད་རྡོག་རྡོག་ཕྱིའི་རྒྱལ་ཁབ་སུ་ལབ་ཟེར་དེ་སྐབས་སུ་ར་ཤི་ཡ་ལབ་ཀྱི་རེད་བ། ཨ་ནི་དེའི་རྗེས་ལ་ད་ག་རེ་ཟ་ར་ཤི་ཡ་དང་ཡང་དབྱིན་ཇི་ཁོ་རང་གཉིས་དང་ཆིངས་ཡིག་ཅིག་བཞག་བྱས་ད་ར་ཤི་ཡའི་ངོས་ནས་ད་བོད་ལ་ཇུས་གཏོགས་བྱེད་ཆོག་གི་མ་རེད། ཨ་ནི་གཅིག་པ་གཅིག་རྐྱང་དབྱིན་ཇི་ངོས་ནས་ཡང་བོད་ལ་ཇུས་གཏོགས་བྱེད་ཆོག་གི་མ་རེད་ལབ་མཁན་དེ་འདྲ་གི་ད་ཆིངས་ཡིག་དེ་འདྲ་བཞག་ག་དེ་འདྲ་གནས་སྟངས་བྱུང་རེད་བ། ཨ་ནི་དེའི་དཀྱིལ་མ་དེ་ལ་གང་ལྟར་དབྱིན་ཇི་གིས་ཆབ་ག་རེ་བསྐྱལ་ལབ་ན་རྦད་དེ། ཕྱིའི་རྒྱལ་ཁབ་ཚང་མ་མཉམ་དུ་བོད་པ་གི་འབྲེལ་བ་བྱེད་ཆོག་གི་མ་རེད་ཟེར། ཡིན་ན་གཅིག་དམིགས་བསལ་ཡིན་ཟེར་དེ་རྒྱ་ནག་ལ་ཡང་འབྲེལ་བ་བྱེད་ཆོག་ཐོབ་ཐང་ཅིག་ཡོད་དེ་འདྲ། ད་ལོ་རྒྱུས་སྒང་ནས་བཤད་ན་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་བ། ད་དེ་གི་རྒྱུ་མཚན་ལ་བརྟེན་བྱས་གང་ལྟར་བོད་དེ་རྒྱ་ནག་གིས་ཟ་ཡ་དང་དེ་འདྲ་མང་པོ་ཞིག་ད་གང་ལྟར་བྱུང་རེད་བ། ད་དེ་ཚོ་གང་ལྟར་ད་དེ་ཚོ་ལོ་རྒྱུས་ཀྱི་འགྲོ་སྟངས་རེད། ཡང་ང་ག་ལ་དེ་འདྲའི་ལོ་རྒྱུས་ཀྱི་མཁས་དབང་ཞེ་པོ་དེ་འདྲ་ང་གས་མ་རེད་བ་ར། དེ་འདྲ་སོང་ཙང་ཡང་དེ་ཚོ་ནོར་འཁྲུལ་དེ་འདྲ་ཡོད་སྲིད་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་བ་ན་ག་རེ་ཟ་དེ། ད་དེའི་སྐབས་སུ་གང་ལྟར་དེའི་གནས་སྟངས་དེ་འདྲ་ཞིག་ཆགས་རེད་བ། ད་ར་ཤི་ཡ་དང་དབྱིན་ཇི་གཉིས་ངོས་ནས་ད་གང་ལྟར་བོད་དང་ཨབ་གྷ་ནི་སི་ཐན་གྱི་བེད་སྤྱོད་ག་འདྲ་བཏང་ཡིན་མིན་དེ་འདྲ་གནས་སྟངས་ཅིག་ད་ཆགས་རེད་བ། ད་དེ་སྤྱིར་བཏང་གི་ལོ་རྒྱུས་སྒང་ནས་བཤད་ན་དེ་འདྲ་ཅིག་བྱུང་རེད་བ། ད་ཡིན་ན་ཡང་ག་རེ་ཟ་སྟོབས་ཆེན་རྒྱལ་ཁབ་དེ་ཚོ་གི་རྒྱལ་ཁབ་ཆུང་ཆུང་ཁོ་རང་ཚོ་དགོས་མཁོ་དང་ཁོ་རང་ཚོ་གི་ག་ལ་ད་ཆབ་སྲིད་ཀྱི་དམིགས་ཡུལ་དེ་ཚོ་བེད་སྤྱོད་བཏང་ང་ལབ་མཁན་དེ། ད་སྔོན་མ་ཡི་ལོ་རྒྱུས་དེ་གཅིག་པོ་གང་ཡང་མ་རེད་བ། དེང་སང་ཡིན་ན་བེད་སྤྱོད་དཔེ་མང་པོ་བཏང་གི་རེད་བ། དཔེར་ན་ཆ་བཞག་ན་དེང་སང་ཨབ་གྷ་ནི་སི་ཐན་ནང་ལ་དེ་རིང་གནས་སྟངས་སྐྱོ་བོ་ཞེ་པོ་ཅིག་སླེབས་ཀྱི་རེད་ན། ཨབ་གྷ་ནི་སི་ཐན་ནང་གང་ལྟར་མི་མང་ཞེ་པོ་སྡུག་མྱངས་ཅིག་ཡོང་གི་རེད་བ། ད་དེ་ཚོ་ཡང་རྡོག་རྡོག་ཨ་རི་གི་ཁོ་རང་གི་ཆབ་སྲིད་དགོས་མཁོ་རེད། ཨ་ནི་ཨ་རི་གི་ཁོ་རང་གི་བྱེད་སྟངས་ལ་དེ་འདྲ་མང་པོ་ཞིག་ལ་མ་འགྲིག་ཡོད། ཨ་ནི་ཁོ་རང་གི་དམིགས་ཡུལ་དང་དེ་འདྲ་ཅིག་ལ་བརྟེན་བྱས་གང་ལྟར་ད་ལྟའི་ཨབ་གྷ་ནི་སི་ཐན་ཡ་མེད་བཏང་ང་དེ་འདྲ་ཆགས་རེད་བ། ད་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ང་ཚོ་བོད་པ་འདྲ་བོ་ཆ་བཞག་པ་ན་ད་ད་ལྟའི་ཆར་བོད་ང་ཚོ་བོད་ད་རང་བཙན་ཡིན་ནའི་ཤོར་རེད། ཨ་ནི་རྒྱལ་ཁབ་དེ་ད་རྒྱ་མི་གིས་ཟ་རེད་བ། ཨ་ནི་དེ་མཉམ་དུ་ད་ག་རེ་ཟ་དེ། ད་ལྟའི་ཆར་ང་ཚོ་འདི་ལ་བཙན་བྱོལ་ལ་འཁྱར་བསྡད་ར། ཨ་ནི་ང་ཚོ་བཙན་བྱོལ་ལ་འཁྱར་བྱས་ང་ཚོ་འདི་ལ་དམངས་གཙོ་ཡིན་ན་དེ་ཚོ་ཚང་མ་བཙུགས་བྱས་གང་ལྟར་ད་ང་ཚོ་གི་ད་རང་བཙན་བཙལ་ཡིན་ན་རེད། དབུ་མའི་ལམ་བཙལ་ན་གང་ལྟར་ང་ཚོ་གི་ད་རྒྱལ་ཁབ་ཤོར་རྒྱུ་དེ་ང་ཚོ་ཡི་ཚུར་གང་ལྟར་ལེན་གྱིན་ལབ་མཁན་དེ་འདྲ་གི་ང་ཚོ་ཅིག་ཡོང་གི་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་གི་ད་རེ་བ་ཅིག་ག་རེ་ཟ་ང་ཚོ་ལ་སྟོབས་ཆེན་རྒྱལ་ཁབ་དང་ཨ་ནི་ག་རེ་ཟ་དེ། ད་མཉམ་འབྲེལ་རྒྱལ་ཚོགས་དེ་མང་པོ་ཞིག་ང་ཚོ་ལ་རོགས་པ་དང་དེ་འདྲ་བྱས་བྱས་ཨ་ནི་ང་ཚོ་གི་དེ་འདྲ་ཅིག་བཙལ་བསམ་བློ་ཞིག་བཏང་གི་རེད་བ། ད་ཡིན་ནའང་དེ་ཚོ་ཡང་ཏིག་ཁ་ལ་རུ་ད་མཚམས་མཚམས་ན་ཡོང་སྲིད་རུ་ད་ང་ཚོ་རོགས་པ་བྱས། ད་སྤྱིར་བཏང་ཆ་ན་རོགས་པ་ད་ཡག་པོ་བྱས་རུ་བ། ད་ང་ཚོ་ད་སྟོབས་ཆེན་རྒྱལ་ཁབ་ཁ་ཤས་རེད། ཨ་ནི་དམིགས་བསལ་ཨ་རི་འདྲ་བོ་དང་དེ་ཚོ་ཡི་རོགས་པ་ག་ལ་གང་འཚམ་ཡག་པོ་བྱས་རུ་བ། ད་ཡིན་ནའང་ཁོ་ཆབ་སྲིད་ལབ་མཁན་དེ་ང་ཚོ་ཅིག་འགྲོ་ཡི་སྐབས་སུ་ཡང་ཏིག་ཁོ་རང་ཡང་ཏིག་འགྲོ་སྟངས་ཡིན་ན་ཏིག་ལོགས་ཀ་བྱས་རུ། དེ་ག་འདྲ་རེད་ལབ་ན་ཆབ་སྲིད་ལབ་མཁན་དེ་ལ། ད་སྤྱིར་བཏང་ཆབ་སྲིད་ནང་ལ་སྐད་ཆ་ཡག་ག་བཤད་མཁན་ཡོད་རེད། ཨ་ནི་ཕར་ཚུར་གྲོགས་པོ་སྒྲིག་མཁན་ཡོད་རེད། ཨ་ནི་ཕར་ཚུར་གང་ལྟར་དེ་ད་ཏིག་ཉེ་བོ་བྱེད་མཁན་ད་མང་པོ་ཡོད་རེད། ད་ངས་ཕར་ཚུར་ལ་རྒྱལ་ཁ་ཕན་ཚུན་ལབ་ཀྱི་རེད་བ། ད་ཡིན་ན་ངའི་གནས་ཚུལ་ཆབ་སྲིད་ནང་ལ་ཅིག་རྦད་དེ་གཏིང་རིང་པོ་ཅིག་འགྲོ་བ་ན་ཨིན་ཇི་སྐད་ནང་ཌིབ་འགྲོ་བ་ན་ཆབ་སྲིད་ལབ་མཁན་འདི་ལ་སོ་སོ་རང་གི་ད་ཨིན་ཊ་རེ་སི་ལ་ཨིན་ཇི་སྐད་ནང་ཨིན་ཊ་རེ་སི་ལབ་ན་སོ་སོ་གི་ཁེ་བཟང་དེ་མ་གཏོགས་གཞན་མ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ཕར་ཚུར་ཁ་ལ་ང་ཚོ་གི་རོགས་པ་བྱེད་ཡ་ན་ད་རོགས་པ་ད་བྱེད་ཀྱི་ཡོད་རེད། ད་ཕར་ཚུར་རྦད་དེ་སེམས་གཏིང་ནས་སོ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 ་རྦད་དེ། ད་ཨིན་ཇི་སྐད་ནས་ཁེར་ལབ་མཁན་དེ་འདྲ་ཡོད་མ་རེད། རྩ་བ་ཉིད་ནས་ཆབ་སྲིད་ནང་ལ་རེད་བ། ད་སོ་སོ་གི་ཨིན་ཊ་རེ་སི་ཆེད་དུ་ཨ་ནི་ག་རེ་ཡིན་ན་བྱེད་དེ་ད་དེང་སང་ཡང་ད་རང་བྱེད་ཀྱི་རེད་བ། དཔེར་ན་བྱས་ན་ཆབ་སྲིད་ནང་ལ་ག་རེ་ལབ་རེད་ཟེར། ཆབ་སྲིད་ལབ་མཁན་ནང་ལ་ཕུགས་རྒྱང་རིང་པོའི་གྲོགས་པོ་དེ་ནི་རྩ་བ་ཉིད་ནས་ཡོད་མ་རེད་བ། ཆབ་སྲིད་ནང་ལ་ག་རེ་ཟེར་ན་ཕུགས་རྒྱང་རིང་པོའི་ཁེ་བཟང་མ་གཏོགས་ཕུགས་རྒྱང་རིང་པོའི་གྲོགས་པོ་ལབ་མཁན་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་རེད། དཔེར་ན་ཆ་བཞག་ཡོད་ན། དམག་ཆེན་གཉིས་པ་གི་རྗེས་ལ་རེད། ཨ་ནི་གྲང་དམག་སྐབས་སུ་རྒྱ་གར་དང་ཨ་རི་ལབ་མཁན་འཆམ་པོ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ད་ལྟའི་ཆར་རྒྱ་གར་དང་ཨ་རི་གཉིས་དཔེ་འཆམ་པོ་ཆགས་ཡོད་རེད། ད་འཆམ་པོ་ལ་གང་ལྟར་སྔར་དང་མ་འདྲ་བའི་འབྲེལ་བ་ཡག་པོ་ཆགས་ཡོད་རེད། ད་འདི་ག་རེ་ཆགས་ཡོད་ཟེར་ན། ད་ལྟའི་ཆ་ལ་ཁོ་རང་གཉིས་ཀ་གི་དགོས་མཁོ་ཆེད་དུ་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཨ་རི་གི་དགོས་མཁོ་ཤུགས་ཆེ་བོ་ཅིག་རྒྱ་གར་ལ་ཡོད་པ་སོང་ཙང་ཨ་ནི་ཨ་རི་གིས་རྒྱ་གར་ལ་འཆམ་པོ་བྱེད་ཀྱི་ཡོད་རེད་བ། ཨ་ནི་དམག་ཆེན་གཉིས་པའི་རྗེས་ལ་རེད། ཨ་ནི་གྲང་དམག་སྐབས་སུ་རྒྱ་མི་དང་གང་ལྟར་དེ་ཨ་རི་ལབ་མཁན་དེ་འཆམ་པོ་ཞིག་གང་ཡང་ཡོད་མ་རེད་བ། ཨ་ནི་རྗེས་ལ་ཡང་རྒྱ་མི་དང་ཨ་རི་དཔེ་འཆམ་པོ་ཞེ་པོ་ཆགས་ནས་གང་ལྟར་ད་གང་ལ་གང་འཚམ་འཆམ་པོ་ཆགས་རེད་བ། ཁོ་རང་གཉིས་ཀྱི་དགོས་མཁོ་ཆེད་དུ་རེད་བ། ཡིན་ན་ད་ལྟའི་ཆར་ད་རྒྱ་མི་དང་ཨ་རི་ལབ་མཁན་ཁྱོན་ནས་འཆམ་གྱི་ཡོད་མ་རེད། ད་ཁོ་གཉིས་དགྲ་དགྲ་ནང་འདྲ་ཆགས་རེད་བ། ད་ག་རེ་བྱས་ཆགས་རེད་དེ་ཚོ། འོ་དེ་འདྲ་སོང་ཙང་ཆབ་སྲིད་ལབ་མཁན་དེ་ལ་ཕུགས་རྒྱང་རིང་པོའི་གྲོགས་པོ་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད་བ། ད་ཁོ་སོ་སོ་གི་དགོས་མཁོ་ཆེད་དུ་འགྱུར་བ་འགྲོ་ཡ་རེད་ལ་རེད་བ། འོ་ད་དེ་གཅིག་པ་གཅིག་རྐྱང་ང་ཚོ་བོད་པ་ཡིན་པ་ཡིན་ན། ཆབ་སྲིད་ལབ་མཁན་དེ་ག་རེ་རེད། ཨ་ནི་སོ་སོ་གི་དགོས་མཁོ་ཆེད་དུ་ལས་ཀ་ག་རེ་བྱེད་དགོས་ལབ་མཁན་མཚམས་མཚམས་ཡང་དེའི་སྒང་ལ་ཤུགས་རྒྱག་ག་དེ་དཔེ་གནད་འགག་ཞེ་པོ་རེད་བ། ད་སྤྱིར་བཏང་ང་ཚོ་གི་ཁོ་ག་ལབ་ད་མི་ལ་ཡག་པོ་བྱེད་ན་ག་རེ་ཡིན་ན་དེ་སོ་སོ་གི་ཅིག་ག་ལ་ང་ཚོ་གི་ད་རང་གཤིས་ཡིན་ན་དེ་ཆགས་ཀྱི་རེད་བ། ད་ཡིན་ན་མཚམས་མཚམས་ཡང་ཆབ་སྲིད་ལབ་མཁན་ཆེད་དུ་ཡང་ག་རེ་བྱེད་དགོས་ན་ཡིན་གྱི་བྱེད་དགོས་རེད་བ། དེ་ཅིག་བྱེད་མ་ཤེས་པ་ན་མཚམས་མཚམས་ཡང་ང་ཚོ་གི་ང་ཚོ་ག་ལ་སྟོབས་ཆེན་རྒྱལ་ཁབ་དང་དེ་འདྲའི་འོག་ལ་མགོ་སྐོར་ཐེབས་ཡ་ན་ནི་ཁོང་ཚོ་གི་ཡང་ང་ཚོ་ཏིག་ཙི་ག་ལ་ད་བེད་སྤྱོད་བཏང་ཡ་དེ་འདྲའི་ཉེན་ཁ་ཤུགས་ཆེ་བོ་ཡོད་རེད་བ། དཔེར་ན་ཆ་བཞག་ན་ངས་རྒྱུ་མཚན་ཞིག་སྤྲད་པ་རེད་བ། ད་སྔོན་མ་ཌོ་ནལ་ཊམ་དང་པོ། ད་ཌོ་ནལ་ཊམ་གྱིས་ང་ཚོ་བོད་པ་ལ་རྒྱབ་སྐྱོར་ཞེ་པོ་བྱས་སོང་ལབ་ཀྱི་ཡོད་རེད་བ། ད་ཌོ་ནལ་ཊམ་གྱིས་རྦད་དེ་ཞེ་པོ་ཅིག་ང་ཚོ་ལ་ཅིག་བྱས་སོང་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཌོ་ནལ་ཊམ་ལབ་མཁན་དེ་ཨ་རི་ནང་ལ་དེ་བྱས་ག་རེ་ཟ། སྲིད་འཛིན་ལོ་ལྔ་བྱས་ནས་སླེབས་རེད་བ། ཨ་ནི་ཌོ་ནལ་ཊམ་དང་པོ་སླེབས་ཡོད་སྐབས་སུ་ཁོས་བོད་པ་སྒང་ལ་སྐད་ཆ་ག་རེ་བཤད་རེད། ཨ་ནི་ཁོས་ལོ་བཞི་དེ་ནང་ལ་བོད་པ་སྒང་ལ་སྐད་ཆ་ག་རེ་བཤད་དེ་ཚོ་ལྟ་བ་རེད་བ། ཨ་ནི་ཁོ་ལོ་མཇུག་རྫོགས་སྐབས་སུ་ཨ་ནི་གཞི་ནས་ཁོས་བོད་པ་སྒང་ལ་སཔོར་བྱས་ར། ཨ་ནི་བོད་པ་སྒང་ལ་ཞེ་པོ་ཅིག་བྱས་ཏེ་སྐད་ཆ་མང་པོ་བཤད་དེ་སླེབས་རེད། དེ་ག་འདྲ་སེ་སླེབས་རེད་བ། ལོ་མཇུག་རྫོགས་སྐབས་སུ། དེ་འདྲ་འདི་ག་རེ་ཟ། ནད་ཡམས་འདི་སླེབས་ར། ནད་ཡམས་འདི་རྦད་དེ་ཞེ་པོ་ཞིག་མྱངས་རེད་བ། ད་ག་རེ་ཟ་འདི་ད་ང་ཚོ་ག་ལབ་རེད། ད་ཨ་རི་དེ་ཚོ་ཞེ་པོ་ཞིག་མྱངས། ཨ་ནི་དེ་གི་ད་གང་ལྟར་ཤུགས་རྐྱེན་ལ་བལྟས་བྱས་ཨ་ནི་གཞི་ནས་ད་རྒྱ་ནག་དང་མ་འཆམ་པ་ཆགས། ཨ་ནི་དེ་འདྲ་གི་ད་གནད་འགག་ཅིག་ལ་བརྟེན་བྱས་ད་གང་ལྟར་ད་རྒྱ་ནག་གདོང་པ་དམར་པོ་བཟོས་ཤིག་ཏུ་ཨ་ནི་གང་ལྟར་དེ་འདྲ་གི་གནས་སྟངས་མང་ག་ད་བོད་པ་གི་དཀའ་ངལ་དང་དེ་མང་པོ་ཞིག་ཁོས་དེ་ཆགས་རེད་བ། ད་དངོས་གནས་ཚུལ་གི་ང་ཚོ་ལ་རྒྱབ་སྐྱོར་བྱེད་ཡིན་ན་ག་རེ་བྱས་ཌོ་ནལ་ཊམ་གིས་དང་པོ་རང་ང་ཚོ་ལ་བྱས་ཡ་མ་རེད་ཟེར་བ། ད་སྤྱིར་བཏང་ཌོ་ནལ་ཊམ་གིས་རྒྱ་ནག་མཉམ་དུ་དེ་འདྲ་གི་ཚོང་གི་དམག་འདྲ་མང་པོ་བརྒྱབ་ར། ཊེ་ཌི་ཝར་ལབ་མཁན་དེ་ཐེངས་མ་གཉིས་གསུམ་བརྒྱབ་རེད་བ། ད་ཡིན་ན་ཚོང་བ་དེ་ཚོ་དམག་རྒྱག་དེ་ཚོ་དེ་ང་ཚོ་མིའི་འགྲོ་བ་མིའི་ཐོབ་ཐང་མི་འདུག་ལབ་མཁན་དེ་ཆེད་དུ་མ་རེད་བ། རེད་བ། ང་ཚོ་བོད་པ་རེད། ཤིན་ཅང་ཧོང་ཀོང་ཆེད་དུ་མ་རེད་བ། དེ་ཨ་རི་ཁོ་རང་གི་ཚོང་གི་ཁེ་བཟང་ཅིག་ད་མར་ཉམས་ཆག་འགྲོ་འདུག་བསམ་དེ་འདྲ་གི་ཆེད་དུ་དེ་རྒྱ་མི་མཉམ་དུ་ད་དམག་ཡིན་ན་དེ་ཅིག་བྱུང་རེད་བ། ད་དམག་ལབ་ན་གང་ལྟར་ཚོང་གི་འགྲོ་སྟངས་ཤིག་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་རྗེས་ལ་གཞི་ནས་མ་གཏོགས་དེ་སྔོན་ལ་བྱས་མི་འདུག་རོ། དེ་འདྲ་སོང་ཙང་གི་ག་རེ་ལབ་རེད་ཟེར་ན། ཆབ་སྲིད་ལབ་མཁན་དེ་སོ་སོ་རང་གི་དགོས་མཁོ་ཆེད་དུ་ཨ་ནི་དེ་ལས་ཀ་ཡིན་ན་དེ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་ཡང་མཚམས་མཚམས་ཡང་འདི་ག་ལ་ཆབ་སྲིད་ལབ་མཁན་དེ་ག་རེ་རེད། ཨ་ནི་འདི་ག་འདྲ་སེ་བརྩི་ལབ་མཁན་གོ་ཚད་དེ་དཔེ་གནད་འགག་ཞེ་པོ་ཆགས་ཀྱི་རེད་བསམ་འདུག་རེད་བ། དེ་གཅིག་རེད། ཨ་ནི་གནད་འགག་ཅིག་ག་རེ་ཆགས་ལབ་ན། ད་སྟོབས་ཆེན་རྒྱལ་ཁབ་ལབ་མཁན་དང་ཨ་ནི་ད་ག་རེ་ཟ་འདི་གི་ད་ལྟ་འདི་རྒྱལ་ཁབ་ཤུགས་ཆེ་དེ་ཚོ་རྒྱལ་ཁབ་ཆུང་ང་དེ་བེད་སྤྱོད་བཏང་ཡིན་སྐབས་སུ་ཁོ་ཚོ་གི་བེད་སྤྱོད་བཏང་སྟངས་ཡིན་ན་ར། ཨ་ནི་དེ་ལ་ཁོ་ཚོས་ཐབས་ཤེས་ཡག་ཤོས་ག་རེ་བཏང་ཟེར་ན། འདི་རྒྱལ་ཁབ་ཆུང་ཆུང་ནང་ལོགས་ལ་དཀྲུག་ཡ་དེ་དཔེ་ཐབས་ཤེས་ཡག་ཤོས་བྱེད་རེད་བ། ཨ་ནི་རྒྱལ་ཁབ་ཆུང་ཆུང་དེ་ནང་ལོགས་འཁྲུག་བསྡད་ཡོད་སྐབས་སུ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་སླེབས་དེ་ལས་སླ་བོའི་ངང་སླེབས་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གལ་ཆེ་ཤོས་དེ་ག་ལབ་རེད། ད་ང་ཚོ་རྒྱལ་ཁབ་ཆུང་ང་ཡིན་ན་རེད། ཨ་ནི་གང་ལྟར་དེ་རྒྱལ་ཁབ་ཅིག་སྟོབས་ཆེན་རྒྱལ་ཁབ་འོག་ལ་དེ་འདྲའི་དཀའ་ངལ་འཕྲད་སྐབས་སུ་ཨ་ནི་གལ་ཆེ་ཤོས་དང་པོ་རྒྱལ་ཁབ་དེ་ནང་ལོགས་བསྡད་མཁན་མི་མང་ཚོ་རྡོག་རྩ་གཅིག་སྒྲིལ་དགོས་རེད། ཨ་ནི་མཉམ་རུབ་བྱེད་ཐུབ་པ་དགོས་རེད། ཨ་ནི་དེ་གི་སློབ་སྦྱོང་ཡོད་པ་དགོས་ཡོད་རེད། ཨ་ནི་དེ་ཡོད་པ་ན་ཨ་ནི་གཞི་ནས་རྒྱལ་ཁབ་ཆུང་ཆུང་ཡོད་པ་ཡིན་ན་དེ་འདྲའི་ལས་སླ་པོ་བེད་སྤྱོད་བཏང་ཐུབ་མ་རེད་ལ། ཨ་ནི་དེ་འདྲའི་ལས་སླ་པོ་གང་ལྟར་ག་རེ་ཟ། རྒྱལ་ཁབ་ཆེ་དེ་ཚོ་ཡི་བརྙས་བཅོས་བཏང་ཆོག་ཐུབ་རེད་གལ་ཡོད་མ་རེད་བ། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་འཛམ་གླིང་ནང་ཡང་རྒྱལ་ཁབ་ཆུང་ཆུང་ཁ་ཤས་མང་པོ་ཡོད་རེད་བ། ཨ་ནི་ཁོ་ཚོ་དམིགས་བསལ་ས་ཆ་གལ་ཆེ་བོ་དེ་འདྲ་ན་གནས་རེད་བ། ཡིན་ན་ཁོ་ཚོ་ཡང་རྦད་དེ་དཔལ་འབྱོར་དང་གང་ཅིའི་ཐད་ནས་དཔེ་ཡར་རྒྱས་ཞེ་པོ་འགྲོ་རྒྱུ་རྒྱལ་ཁབ་དེ་འདྲ་ཡོད་རེད་བ། དཔེར་ན་ཆ་བཞག་ན་ཨི་ཟི་རེལ་འདྲ་བོ་དེ་འདྲ་རེད། ཨ་ནི་སིང་ག་པུར་འདྲ་བོ་དེ་འདྲ་རེད། ཨ་ནི་གང་ལྟར་རྒྱལ་ཁབ་མང་པོ་ཡོད་རེད། དེ་འདྲ་ཡི་དཔེ་ཅིག་བཞག་རེད་བ། ད་ཁོང་ཚོ་ཡང་དམིགས་བསལ་ག་རེ་བྱས་ཆགས་རེད་ལབ་ན། ཁོང་ཚོ་ཡང་མི་ལ་སློབ་སྦྱོང་ཡོད་རེད་བ། སོང་ཙང་ཨ་ནི་སྟོབས་ཆེན་རྒྱལ་ཁབ་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་འདུག་ཨ་ནི་ཁོང་ཚོ་ཆབ་སྲིད་ག་རེ་བརྩི་གི་འདུག་དེ་ཚོ་ཚང་མ་མགོ་ཚོས་བྱས་ཨ་ནི་ད་དེ་ཡར་རྒྱས་འགྲོ་ཡ་དེ་ཚོ་ཅིག་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཐའེ་ཝན་ལབ་མཁན་དེ་སྔོན་མ་ད་དེ་གི་ཨ་རི་དང་དེ་ཚོ་གི་རྒྱ་ནག་དེ་ཚོ་ཆབ་སྲིད་རྩོད་ས་མང་པོ་ཅིག་ཆགས་རེད་བ། ད་ཡིན་ན་ཐའེ་ཝན་ནང་ལོགས་དེ་ནས་མི་མང་དེ་སློབ་སྦྱོང་ཅིག་ཡོད་པ་སོང་ཙང་ད་ལྟའི་ཆ་ལ་ཐའེ་ཝན་ལབ་མཁན་དེ་འདྲ་ལས་སླ་པོ་ཅིག་རྒྱལ་ཁབ་རྩ་བ་ཉིད་ནས་མ་རེད་བ། དམིགས་བསལ་ཡང་ད་དེ་ག་རེ་ཟ། ད་ང་ཚོ་གི་ད་ཊེག་ནོ་ལོ་ཇི་ལབ་ཀྱི་རེད་བ། ད་ལྟའི་ཆ་ལ་ད་ཊེག་ནོ་ལོ་ཇི་དེ་གལ་ཆེ་ཆགས་ཀྱི་རེད་བ། ང་ཚོ་གི་བརྡ་འཕྲིན་གྱི་དུས་རབས་ལབ་ཀྱི་རེད་བ། ཨ་ནི་ཊེག་ནོ་ལོ་ཇི་སྒང་ལ་དེ་འདྲ་གི་ད་ཅ་ལག་ཡིན་ན་དེ་འདྲ་གལ་ཆེ་ཤོས་ཅིག་ཐའེ་ཝན་ནང་ལ་བཟོ་གི་ཡོད་རེད་བ། ད་ཨིན་ཇི་སྐད་ནང་བཤད་ན་སེ་མི་ཀོན་ཌག་ཊར་ལབ་རེད་བ། ད་སེ་མི་ཀོན་ཌག་ཊར་ལབ་མཁན་དེ་ག་རེ་ལབ་ན་ང་ཚོ་གི་ ད་ང་ཚོ་ཊེག་ནོ་ལོ་ཇི་ཁ་པར་ཡོད་རེད། ཨ་ནི་གློག་ཀླད་ཡོད་རེད། ཨ་ནི་ད་ཀམ་པུ་ཊར་དང་ད་མ་འདྲ་ཡོད་རེད། དེ་ཚོ་ནང་སྲོག་འདྲ་བོ་དང་སྙིང་འདྲ་བོ་དེ་མིང་ལ་སེ་མི་ཀོན་ཌག་ཊར་ལབ་རེད་བ། སེ་མི་ཀོན་ཌག་ཊར་ལབ་མཁན་དེ་མེད་པ་ཡིན་ན་ཨ་ནི་དེ་ཊེག་ནོ་ལོ་ཇི་ལས་ཀ་གང་བྱེད་ཐུབ་མ་རེད་བ། འོ་དེ་ཚོ་ཚང་མ་ཐེ་ཝན་ནས་བཟོ་གི་ཡོད་རེད་བ། ད་གལ་ཆེ་ཤོས་ད་དེ་ཡག་ཤོས་དེ་ཨ་རི་གི་ད་ལྟ་དེ་སི་ལི་ཀོན་ཝེ་ལི་ནས་བཟོ་གི་ཡོད་རེད་ལ། ད་ལྟ་ང་ཚོ་ན་ས་ལབ་མཁན་དེ་བ། སི་ལི་ཀོན་ཝེ་ལི་ལབ་ན་ཨ་རི་གི་ཊེག་ནོ་ལོ་ཇི་ས་ཆ་ཡག་ཤོས་དེ་རེད་བ། དེ་ནས་བཟོ་གི་ཡོད་རེད་ལ་རེད་བ། ཨ་ནི་གཉིས་པ་དེ་ད་ཐེ་ཝན་འདྲ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ང་ད་ཐེ་ཝན་དེ་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོད་ད་ལྟའི་ཆ་ལ་རེད་བ། ད་རྡོག་རྡོག་དེ་ག་འདྲ་སེ་འགྲོ་རེད་ཟེར་ན་ཐེ་ཝན་མི་མང་སློབ་སྦྱོང་ཡོད་རེད། ཨ་ནི་གང་ལྟར་གོམ་པ་ག་རེ་རྒྱབ་ན་འགོ་ཚུགས་ནས་ད་དེ་བྱེད་ཐུབ་རེད་བ། འོ་ཡང་རྒྱལ་ཁབ་ཁ་ཤས་དེ་འདྲ་ལོགས་ཀ་ཚར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་བོད་པ་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ག་རེ་ཟེར་དེ་ད་རྒྱལ་ཁབ་ད་གས་ཡོད་མ་རེད་བ། རྒྱལ་ཁབ་ཤོར་ཚར་རེད་བ། ད་ཡིན་ན་ང་ཚོ་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་ད་དེ་རིང་དམངས་གཙོ་བཅུག་ཙང་ང་ཚོ་དེ་གཞུང་ཡིན་ན་ཚོ་ཚང་མ་ཞིག་ཡོད་རེད་བ། དེ་འདྲ་སོང་ཙང་ད་ང་ཚོ་ཡང་ད་རྒྱལ་ཁབ་མེད་པ་ན་ང་ཚོ་དེ་རིང་རྒྱལ་ཁབ་ཀྱི་ཚབ་ཡོད་རྒྱུ་དེ་ཚགས་ཚུད་པོ་ཞིག་དང་ཨ་ནི་རྦད་དེ་ད་སྟོབས་ཆེན་རྒྱལ་ཁབ་ཨ་རི་རེད། རྒྱ་གར་དང་ཁོ་ཚོ་ཡིས་བེད་སྤྱོད་མ་བཏང་ཡ་ཆེད་དུ་དང་པོ་གལ་ཆེ་ཤོས་དེ་ང་ཚོ་ནང་ཁུལ་མཐུན་པོ་བྱས་དང་ནང་ཁུལ་མཉམ་རུབ་འགྲོ་ཡ་དེ་ཨ་ནི་ནང་ཁུལ་སློབ་སྦྱོང་ཡོད་པ་དེ་ག་རེ་བྱེད་དེ། དང་པོ་དེ་ཆགས་ཀྱི་རེད་བ། ད་ནང་ཁུལ་མ་དེ་ནང་ཁུལ་འདྲ་མ་རེད་བྱེད་དོན་ཨ་ནི། སྟོབས་ཆེན་རྒྱལ་ཁབ་དེ་ཚོ་བེད་སྤྱོད་བཏང་ལས་སླ་བོ་ཡོད་རེད། ཨ་ནི་དམིགས་བསལ་གྱི་རྒྱ་མི་གིས་ང་ཚོ་ནང་ལོགས་དཀྲུག་ཡ་རེད། ཨ་ནི་རྒྱ་མིས་གསང་ཉུལ་བཏང་ཡ་དེ་དཔེ་ལས་སླ་བོ་ཆགས་ཀྱི་རེད་བ། ད་དེ་ཚོ་གནད་འགག་ཆགས་ཀྱི་རེད་བ། སྤྱིར་བཏང་ང་ཚོ་བསམ་བློ་ཞིག་བཏང་ཡ་ན་ད་ལྟའི་ཆ་ལ་ང་ཚོ་དམངས་གཙོ་ཀ་བ་གསུམ་དེ་ད་ཏག་ཏག་ཞིག་ཡོད་མ་དེ་འདྲ་ཞིག་གང་ལྟར་དཀའ་ངལ་ཞིག་འཕྲད་ཡོད་རེད་བ། ད་སྤྱིར་བཏང་དེ་ཚོ་ང་ཚོ་དམངས་གཙོ་ནང་ལ་བལྟ་བ་ན་དེ་དཀའ་ངལ་དེ་ད་ག་བ་ནས་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་རྒྱ་གར་ཡང་སྟོབས་ག་རེ་སྔོན་མ་དམག་ད་ལྟ་དེ་དམངས་གཙོ་དང་པོ་བཙུགས་ཚེ་སྐབས་སུ་རྒྱ་གར་ནང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་སླེབས་ཀྱི་ཡོད་རེད་བ། ད་ཡིན་ན་དཀའ་ངལ་དེ་ཚོ་འཕྲད་པ་ཡིན་ན་ཡང་གང་ལྟར་རྒྱ་གར་ཁོ་རང་གི་སྔོན་མ་གི་འགོ་ཁྲིད་དེ་ཚོ་གི་ཁྲིམས་དང་དེ་ཚོ་ཡག་པོ་ཞེ་པོ་ཅིག་བཟོས་བཞག་ནི་གང་ལྟར་རྒྱ་གར་དེ་ད་སྦོ་ལུག་ཡ་མ་རེད་བ། ད་ལྟ་ཡང་དམངས་གཙོ་ཡང་དག་པ་ཞིག་འགྲོ་གི་ཡོད་རེད་བ། སྤྱིར་བཏང་དྲང་པོ་བཤད་ན་རྒྱ་གར་སྔོན་མ་ཨིན་དར་གྷན་དྷི་དེ་ཚོ་སླེབས་ཡོད་སྐབས་སུ་ད་ཏིག་ཁ་ལ་བར་ད་རྒྱ་གར་དེ་ད་རྦད་དེ་དེ་འདྲ་གི་སྲིད་དབང་སྒེར་གཅོད་རིང་ལུགས་དེ་འདྲ་ཆགས་ས་རེད། ཨ་ནི་ཨིན་དར་གྷན་དྷི་གཅིག་པ་གི་དེ་འདྲ་གི་དབང་ཆ་བེད་སྤྱོད་བྱེད་ས་རེད་ལ་དེ་འདྲ་གི་ཉེན་ཁ་མང་པོ་འཕྲད་སླེབས་རེད་བ། ད་ཡིན་ན་གང་ལྟར་རྒྱ་གར་ནང་ལ་དེ་འདྲ་གི་རྩ་ཁྲིམས་དེ་ཧང་སང་ཡང་དག་པ་བྱས་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་མུ་མཐུད་འགྲོ་ཐུབ་ཡ་དེ་ཆགས་ཀྱི་རེད་བ། དཔེར་ན་བཞག་ན་ད་ལྟའི་ཆ་ལ་མོ་དི་ངོས་ནས་ཡང་དེ་འདྲ་ཞིག་སྐད་ཆ་བཤད་ཀྱི་རེད། ད་མོ་དི་གིས་རྦད་དེ་དབང་ཆ་ཤུགས་བེད་སྤྱོད་བྱས་ཤུགས་ཆེ་དྲགས་འདུག་ཨ་ནི་རྦད་དེ་མོ་དི་གིས་ཡང་ཏིག་གང་ལྟར་དབང་ཆ་སྒེར་གཅོད་བྱས་དེར་བྱས་འདུག་ལ་རེད་བ། ད་ཡིན་ན་དེ་འདྲ་ལས་སླ་བོ་ཡོད་མ་ག་རེ་ཟེར་ན་རྒྱ་གར་ནང་ལ་དེ་རྩ་ཁྲིམས་དེ་དཔེ་གལ་ཆེ་བོ་ཞིག་ཡོད་པ་སོང་ཙང་ཨ་ནི་དེ་འདྲའི་དབང་ཆ་ལམ་སང་གཏོར་བཤིག་ཅིག་འདི་གལ་ཡོད་མ་རེད་བ། ཨ་ནི་གཅིག་པ་གཅིག་རྐྱང་ང་ཚོ་བོད་པ་འདྲ་བོ་ཆ་བཞག་ཡོད་ན་ད་ལྟའི་ཆ་ལ་དམངས་གཙོ་ཞིག་ཡོད་རེད། ཨ་ནི་ང་ཚོ་བཅའ་ཁྲིམས་དེ་ཚོ་ཚང་མ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཡང་ད་དཀའ་ངལ་ཞིག་འཕྲད་པ་ཡིན་ན་གང་ལྟར་དེ་འདྲའི་རྦད་དེ་ཤི་རྦད་འཐོར་འགྲོ་ཡ་དེ་འདྲ་དེ་གལ་ཡོང་གི་མ་རེད་བསམ་འདུག་རེད་བ། ག་རེ་ཟེར་ན་ཁོ་ད་གཞི་རྩ་ཚང་མ་ང་ཚོ་ཡོད་རེད། ཨ་ནི་གང་ལྟར་ང་ཚོ་གི་དེ་འདྲའི་ལྟ་ས་ཞིག་རེད་བ། ཨ་ནི་དམིགས་བསལ་ང་ཚོ་ད་ད་ལྟའི་ཆ་ལ་ང་ཚོ་གོང་ས་མཆོག་བཞུགས་ཡོད་རེད་བ། ཨ་ནི་གོང་ས་མཆོག་བཞུགས་ཡོད་པ་སོང་ཙང་ཨ་ནི་ད་གང་ལྟར་དེ་ག་རེ་ཟེར། རྦད་དེ་དེ་འདྲའི་སྦོ་ལུག་ཞེ་ན་ཚོ་དེ་འདྲ་ད་གལ་ཆགས་ཀྱི་མ་རེད་བསམ་འདུག་རེད་བ། ད་ཡིན་ན་ཡང་གང་ལྟར་ད་ལྟའི་ཆ་ལ་ཡོད་དཀའ་ངལ་དེ་དེ་འདྲའི་དཀའ་ངལ་ཆུང་ཆུང་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ད་དེ་འདྲ་སོང་ཙང་ཨ་ནི་དེ་ལ་ཡང་ང་ཚོ་ངོས་ནས་བསམ་བློ་ག་རེ་བཏང་དགོས་འདུག་ང་ཚོ་ངོས་ནས་ལས་ཀ་ག་རེ་བྱེད་དགོས་འདུག་ལབ་མཁན་དེ་གནད་འགག་ཞེ་པོ་རེད་བསམ་འདུག་རེད་བ། དེ་མ་བྱས་དེ་ཡང་ད་ད་ཐེབས་ཐེབས་ཅིག་རེད་བཞག་བཞག་ཡིན་ན་ཨ་ནི་ན་ཚ་དང་མ་སོང་ན་ཚ་ལབ་མཁན་དེ་ཁོ་རྙིང་པ་ཆགས་པ་ན་ཡང་ཁོ་ཅིག་བཅོས་ག་འགྲོ་བ་ཞིག་ན་ཁོ་བཅོས་ཁག་པོ་ཡོད་ལ་ཨ་ནི་བཅོས་ཚར་ཡང་དེ་ལ་མ་ཤུགས་དེ་ནས་བསྡད་ཡའི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི། ང་ཚོ་བོད་པ་ངོས་ནས་ཡང་ད་ད་ལྟའི་ཆ་ལ་ཕར་ཚུར་མཐུན་སྒྲིལ་བྱས་ན་རེད། ཨ་ནི་ཕར་ཚུར་མཉམ་རུབ་འགྲོ་ཡ་དེ་ཁོ་ད་སྤྱིར་བཏང་ནམ་རྒྱུན་སྐད་ཆ་བཤད་སྟངས་ཙམ་ཞིག་མ་ཡིན་པ་ཆབ་སྲིད་དང་ཨ་ནི་རྦད་དེ་དེ་ཚོ་མང་པོ་ཞིག་བལྟ་ཡོང་ན་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ནམ་རྒྱུན་དུ་ང་ཚོ་འདི་བསམ་བློ་བཏང་གི་ཡོད་མ་རེད་བ། ག་རེ་བསམ་བློ་ག་རེ་བཏང་དགོས་ལབ་ན། ང་ཚོ་བཙན་བྱོལ་ལ་གྱར་བའི་སྐབས་སུ་ཨ་ནི་གལ་སྲིད་ང་ཚོ་བཙན་བྱོལ་ལ་གྱར་ཀྱང་དམངས་གཙོ་ཞིག་བཙུགས་མེད་པ་ཡིན་ན་ད་ལྟའི་ཆ་ལ་ད་ག་སེ་གང་ཚོགས་པ་རོ་ཞིག་ལ་བརྟེན་ཅིག་ང་ཚོ་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད་ན་ད་ལྟ་ང་ཚོ་ག་འདྲ་ཆགས་ས་རེད་བ། དེ་ཚོ་བསམ་དེ་འདྲ་བསམ་བློ་བཏང་དགོས་རེད་བ། ག་རེ་ལབ་ན་འཛམ་གླིང་ནང་ལ་སྐྱབས་བཅོལ་མང་པོ་བྱས་རང་སྐྱབས་བཅོལ་ནང་ལ་དམངས་གཙོ་བཙུགས་གཞུང་བཙུགས་ཡས་ལབ་མཁན་དེ་འདྲ་ཕལ་ཆེར་ཁག་པོ་རེད་བ། ཡིན་ན་ང་ཚོ་ད་ལྟའི་ཆ་ལ་ཚང་མ་བཙུགས་ཚར་རེད་བ། འོ་དེ་ནང་ལྟར་གྱི་ང་ཚོ་དེ་འདྲའི་བསམ་བློ་ཅིག་བཏང་བྱས་ཅིག་སླེབས་པ་ཡིན་ན། ཡང་ང་ཚོ་ད་ལྟ་དམངས་གཙོ་ལབ་མཁན་དེ་དཔེ་བཙུགས་པ་དེ་དངོས་གནས་ཧང་སང་གི་རིན་ཐང་ཡིན་པ་ཨ་ནི་དེ་ང་ཚོ་ངོས་ནས་སྲུང་སྐྱོབ་བྱེད་མཁན་དེ་ཡང་མཚམས་མཚམས་འགོ་ཚུགས་ཡས་དེ་འདྲ་གནད་འགག་ཅིག་ཡོད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྡོག་རྡོག་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཡིས་ད་རྒྱལ་ཁབ་ཆུང་ཆུང་ཚང་མ་དེ་འདྲའི་བེད་སྤྱོད་བཏང་ཡ་གནད་འགག་ཅིག་ཆགས་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨབ་གྷ་ནི་སི་ཐན་དང་ང་ཚོ་བོད་པ་གཉིས་ན་དེ་འདྲའི་སྒང་ལ་ད་འདྲ་བའི་ཆ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཚང་མ་ཡིས་ད་བསམ་བློ་བཏང་ཡ་ན་དེ་འདྲ་ཅིག་རེད་བསམ་འདུག་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་འདི་ཚེ་རིང་དྲགས་ས་རེད་བ། ཨ་ནི་ཡང་རྗེས་ལ་ག་ལེ་ག་ལེ་བཅར་ཡོང་ཨ་ནི་ད་རྗེས་ལ་ད་འདི་ངའི་དམག་ཆེན་དང་པོ་དང་གཉིས་པ་སྒང་ལ་འདི་སྐད་ཆ་དེ་བཤད་ཡིན། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཐུགས་རྗེ་གནང་།